གཅིག་ཚེག་ལྔ། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་སྦྱང་གི་ཡིན་ད། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་ཐབས་ལ་ཡ། ལྡབ་གྲངས་ཐབས་ལམ་བྲིས་འདུག་ཨ། ལྡབ་གྲངས་ཐབས་ལམ་ཟེར་དུས་གང་ཐབས་ལམ་འདི་ནང་ལ་ཡ་དང་པོ་བརྒྱད། གྲངས་བརྒྱད་ཀྱི་ལྡབ་གྲངས་ཁ་ཤས་ཤིག་བྲིས་གནང་དགོས་རེད། དེ་ནས་གྲངས་10་གི་ལྡབ་གྲངས་ཁ་ཤས་ཤིག་བྲིས་གནང་དགོས་རེད། མེན་ཟི་ཡ། གྲངས་བརྒྱད་ཀྱི་ལྡབ་གྲངས་ག་རེ་ག་རེ་རེད། བརྒྱད། 16། 24། 32། 40། 48། 56། 64། ཚེག་ཅིག་བྲིས་ཡོད་ད། རྫོགས་མཐའ་མེད་ཙང་དེ་ཚེག་བརྒྱབ་ནས་བཞག་ད་དེ་ནས་10་ཡིན་ད། 10་ཡི་ལྡབ་གྲངས་10། 20། 30། 40། 50། 60། 70། 80། 90། ད་དེ་ནས་བརྒྱད་དང་10་ཡི་སྤྱིའི་ལྡབ་གྲངས་འཚོལ་གྱི་ཡིན་ད་ང་ཚོ། བརྒྱད་དང་10་ཡི་སྤྱིའི་ལྡབ་གྲངས་འཚོལ་གྱི་ཡིན་ད། སྤྱིའི་ལྡབ་གྲངས་ག་རེ་ག་རེ་འདུག་གཟིགས་ཨ། 40 40། རེད་བ། གལ་ཏེ་ངས་འདི་ནས་མར་མུ་མཐུད་ནས་བགོས་ཡོད་ན། ད་འདི་ལྡབ་གྲངས་བྲིས་ཡོད་ན། 48། 56། 64། 64་རྗེས་ལ་ག་ཚོད་རེད། 72། 72་རྗེས་ལ་80་ཐམ་པ། དེ་སོང་ཨ། བྱས་ཙང་། མུ་མཐུད་ནས་བྲིས་ཡོད་ན། 80་ཐམ་པ། 80་ཐམ་པ་ང་ཚོ་ལ་ག་རེ་རག་གི་འདུག་སྤྱིའི་ལྡབ་གྲངས་རག་གི་འདུག་ཨ། བྱས་ཙང་དེ་ལ་ཡ། 40་དང་80་གཉིས་དེ་ག་རེ་ཆགས་སོང་། བརྒྱད་དང་10་ཡི་སྤྱིའི་ལྡབ་གྲངས་ཆགས་སོང་། ད་བརྒྱད་དང་10་ཡི་སྤྱིའི་ལྡབ་གྲངས་ནས་དེ་གཉིས་ནང་ནས་ལྡབ་གྲངས་ཆུང་ཤོས་དེ་ག་རེ་འདུག་ལྡབ་གྲངས་ཆུང་ཤོས་དེ་40་རེད་འདུག་ཨ། བྱས་ཙང་བརྒྱད་དང་10་ཡི་སྤྱིའི་ལྡབ་གྲངས་ཆུང་ཤོས་40། བྱས་ཙང་40་ཐམ་པ་དེ་བརྒྱད་དང་10་ཡི་སྤྱིའི་ལྡབ་གྲངས་ཆུང་ཤོས། དབྱིན་ཇི་ནང་ལ་lowest common multiple, LCM དུ་བྲིས་དགོས། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་ཀྱི་ཐབས་ལམ་གཉིས་པ། བགོ་ཐབས་ཐབས་ལམ་དེ་གཟིགས་ཨ། དེ་ལ་ཡ་གྲངས་ག་རེ་ག་རེ་སྤྲད་འདུག 252་དང་180། དེ་གཉིས་གཉིས་ཀྱི་སྤྱིའི་ལྡབ་གྲངས་ཆུང་ཤོས་བགོ་ཐབས་ལམ་ནས་འཚོལ་གྱི་ཡིན་ད་གཟིགས་ཨ། དང་པོ་དེ་ལ་ཡ་ཁྱེད་རང་ག་རེ་གནང་དགོས་རེད། 252་དང་180་ཐམ་པའི་སྤྱིའི་ལྡབ་གྲངས་ཆུང་ཤོས་ག་རེ་ཡིན་པ་འདྲ་བོ་འདུག་འདི་དགོངས་པ་བཞེས། འདུག་སེ་ལྟ་དུས་252་དང་180་ལ་ཡ་གཉིས་བགོ་ཐུབ་འདུག་ཨ། བྱས་ཙང་གཉིས་ཀྱིས་བགོ་རྩིས་བརྒྱབ་པ་ཡིན་ན་དེ་ལ་ཡ་གཉིས་གཅིག་གིས་གཉིས། གཉིས། གཉིས་ཀྱིས་བཞི། གཉིས་གཅིག་གིས་གཉིས། གཉིས་གཉིས་ཀྱིས་བཞི། ལྔ་ཡི་ནང་ལ་གཉིས་བྱས་པ་དེ་འདྲ་གཉིས་རེད་བ། གཉིས་གཉིས་ཀྱིས་བཞི་བྱས། དེ་ནས་གཅིག་དེ་དེ་བཞག་པ་ཡིན་ན། 10་ཅན་གཅིག་ཆགས་ཀྱི་རེད་བ། འདི་12་ཆགས་ཀྱི་རེད་བ། 12་ལ་ཡ་གཉིས་དྲུག་གིས་12་བྱས། ད་དེ་ནས་180་ལ་ཡ་གཉིས་བགོས། 180་ལ་གཉིས་བགོས་པའི་སྐབས་ལ་ཨ་ལེ་དང་པོ་ང་ཚོ་18་ལ་བགོས་ཀྱི་རེད་བ། གཉིས་དགུ་ཡིས་18། ཨ་ནི་ཀླད་ཀོར་མར་ཕབ། ད་ང་ཚོ་ལ་ཡ་126་དང་90་ཐམ་པ་རག་སོང་ཨ། ད་126་དང་90་ཐམ་པ་ལ་ཡ་གཉིས་བགོས་ན་བགོ་ཐུབ་ས་རེད་མ་རེད་གཟིགས་དང་། ཆ་གྲངས་འདུག་ཨ། བྱས་ཙང་ལམ་སང་གཉིས་བགོས་ན། གཉིས། གཅིག་ལ་ཡ་བགོ་ཐུབ་ཀྱི་མེད། 12་མཉམ་དུ་བསྒྲིལ་ན། གཉིས་དྲུག་གིས་12། དྲུག་ནང་ལ་ཡ་གཉིས་བྱས་པ་དེ་འདྲས་གསུམ། 90་ཐམ་པ་ལ་ཡ་གཉིས་བགོས་པ་ཡིན་ན། གཉིས་བཞི་བརྒྱད། བརྒྱད་ནས་11་ལྷག་པ་ཡིན་ན་དེ་བསྒྲིལ་ན་10་ཆགས་ཀྱི་འདུག་ཨ། གཉིས་ལྔ་ཡིས་10། ད་ཁྱེད་རང་ལ་ཡ་63་དང་45་རག་སོང་། བྱས་ཙང་དེ་གཉིས་ཀྱི་སྤྱིའི་བགོ་གྲངས། དེ་ཡང་རྒྱུ་གྲངས་ལ་བསམ་བློ་བཏང་དགོས། ག་དུས་ནས་དེ་ལ་ཡ་རྒྱུ་གྲངས་བསམ་བློ་བཏང་དགོས། རྒྱུ་གྲངས་ག་རེ་ཡིན་པ་འདྲ་བོ་དང་63་ལ་བགོ་ཐུབ་ངེས། 45་ལ་བགོ་ཐུབ་ངེས། ཅེས་འདུག་སེ་ལྟ་ཡོང་དུས་གསུམ་གྱིས་བགོ་ཐུབ་ས་རེད་བ། གསུམ། གཉིས་ཀྱིས་དྲུག་གསུམ། གཅིག་གིས་གསུམ། 21། བཞིའི་ནང་ལ་གསུམ་བྱས་པ་དེ་འདྲས་གཅིག་ཨ་ནི། 10་ཅན་གཅིག་ལྷག་སོང་ཨ། དེ་དུས་10་ཅན་གཅིག་དེ་བསྒྲིལ་བ་ཡིན་ན་15་ཆགས་ཀྱི་རེད་བ། 15་ནང་ལ་གསུམ་བྱས་པ་དེ་འདྲས་ལྔ། གསུམ་ལྔ་ཡིས་15། ད་21་དང་15་རག་སོང་ཨ། ད་21་དང་15་ལ་སྤྱིའི་བགོ་གྲངས་ དེ་ཡང་རྒྱུ་གྲངས་ཡིན་པ་ག་ཡོད་རེད། 21་ལ་བགོ་ཐུབ་མཁན་གསུམ་ཡོད་རེད་བ། གསུམ་གྱིས་21་ལ་ཡང་བགོ་ཐུབ་རེད། གསུམ་གྱིས་15་ལ་ཡང་བགོ་ཐུབ་རེད། བྱས་ཙང་གསུམ་ག་ཚོད་ཀྱིས་21་རེད། གསུམ་བདུན་གྱིས་21། གསུམ་ལྔ་ཡིས་15། ད་ཟིན་ན་ད། བདུན་དང་ལྔ། བདུན་དང་ལྔ་ལ་ཡང་བགོ་ཐུབ་མཁན་གྱི་གྲངས། གཉིས་ཆ་ལོག་ལ་བགོ་ཐུབ་མཁན་གྲངས་ཡོད་མ་རེད་བ། བྱས་ཙང་ང་ཚོ་དང་པོ་ཨ་ལེ་བདུན་ལ་ཡང་བགོ་ཐུབ་མཁན་གྲངས་བདུན་རང་རེད་བ། བྱས་ཙང་བདུན་གཅིག་གིས་བདུན། དེ་ནས་བདུན་གྱིས་ལྔ་ལ་བགོ་ཐུབ་ཀྱི་མེད་ཙང་ལྔ་དེ་མར་རང་འཇགས་བཤུས་ན། དེ་ནས་ཁྱེད་རང་གིས། གཅིག་དེ་རང་འཇགས་བཞག་གཅིག་ལ་ཡང་བགོ་ཡ་མེད་པ་བྱས། ད་ང་ཚོ་ལྔ་དེ་ལ་བགོ་དགོས། ལྔ་ལ་ཡང་བགོ་ཐུབ་མཁན་གྱི་གྲངས། བགོ་གྲངས་ལྔ་རེད་བ། གཅིག་རང་འཇགས་མར་བཤུས་ན་ལྔ་གཅིག་གིས་ལྔ། ད། དེ་ནས་ཁྱེད་རང་གིས་བགོ་ཡ་དེ་རྫོགས་པར་ཐ་མ་གཅིག་སླེབས་སོང་ན་དེ་བཞག་ན། དེ་ནས་ཁྱེད་རང་གིས་རྒྱུ་གྲངས་དེ་གའི་ཆ་ཚང་ཅིག་བཤུས་ན་ད། རྒྱུ་གྲངས་ག་རེ་ག་རེ་འདུག་གཉིས། ཡང་བསྐྱར་གཉིས། དེ་ནས་གསུམ། ཡང་བསྐྱར་གསུམ། དེ་ནས་བདུན། དེའི་རྗེས་ལ་ལྔ། ཐ་མ་དེ་ཁྱེད་རང་ག་རེ་གནང་དགོས་རེད། དེའི་མདུན་ལ་ཡོད་པའི་རྒྱུ་གྲངས་དེ་གའི་ཆ་ཚང་ལོ། བགོ་གྲངས་ཡིན་པ་གང་ཞིག་ལ་རྒྱུ་གྲངས་རེད་བྱས། དེ་གའི་ཆ་ཚང་ལོ་མར་བཤུས་ན་དེ་གའི་ཆ་ཚང་བསྒྱུར་དགོས་ཀྱི་རེད། ད་བསྒྱུར་གྱི་ཡིན་ད། ལྔ་བདུན་35། 35་གསུམ་གྱིས་ག་ཚོད་རེད། ཁྱེད་རང་བང་རིམ་གྱིས་མར་བསྒྱུར་གྱི་བསྒྱུར་གྱི་ན། ཁ་ཐུག་བསྒྱུར་ཐུབ་ན་ཁ་ཐུག་བསྒྱུར་ན། འདི་ནས་འགོ་བཙུགས་ནས་འགྲིག་གི་འདུག་འདི་ནས་འགོ་བཙུགས་ནས་འགྲིག་གི་འདུག་ཁྱད་པར་མི་འདུག་གཉིས་གཉིས་ཀྱིས་བཞི། བཞི་གསུམ་12། 12་གསུམ་གྱིས་33། 12་གསུམ་གྱིས་36་རེད་བ། སི་ཡ། 12་གསུམ་གྱིས་36། 12་གསུམ་གཅིག་གིས་གསུམ། 12་གསུམ་གྱིས་36་སླེབས་སོང་ཨ། གཉིས་གཉིས་བཞི། བཞི་གསུམ་12། 12་གསུམ་གྱིས་36། 36་བདུན་གྱིས། བདུན་དྲུག་42། བདུན་དྲུག་42། བཞི་ལྷག་སོང་ཨ། བདུན་གསུམ་21། 22 23 24 25། ད་ལྔ་དེ་ལྷག་སོང་། ལྔ་ཡིས་བསྒྱུར། ལྔ་གཉིས་ཀྱིས་10། ལྔ་25་སྒང་ལ་ཡ་གཅིག་བསྡོམས་ན་26། གཉིས་ལྷག་སོང་ཨ། ལྔ་གཉིས་10། 11 12། ཐ་མ་ཁྱེད་རང་ལ་འགྱུར་ལྡོག་ག་རེ་རག་གི་འདུག 1260། 1260་ཐམ་པ་རག་སོང་ཨ། ད་1260་ཐམ་པ་དེ་ག་རེ་ཆགས་ཀྱི་ཡོད་རེད། 252་དང་ཕྱི་180་ཐམ་པའི་སྤྱིའི་ལྡབ་གྲངས་ཆུང་ཤོས་འདི་ཆགས་པ་རེད། འདི་ལ་ཡང་ང་ཚོ་ག་རེ་ཟེར་གྱི་རེད། སྤྱིའི་ལྡབ་གྲངས་ཆུང་ཤོས་བོད་སྐད་ཐོག་ནས། ཨ་ནི་དབྱིན་ཇིའི་ཐོག་ནས་LCM། Lowest Common Multiple། འདི་ཞུ་གི་ཡོད་རེད། ཐུགས་ལ་བཞག་ན་ཨ། ད་ང་ཚོས་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་ཅིག་སྦྱངས་ཡོད་རེད། དེ་མཉམ་དུ་ལ་ཡ་སྤྱིའི་ལྡབ་གྲངས་ཆུང་ཤོས་ཀྱི་དོན་དག་དེ་ཤེས་ཡོད་རེད། ད་མ་གི་འོག་གི་མཆན་དེ་ཀློག་ཡིན་ད། ང་ཚོས་ཤེས་དགོས་པ་ཞིག་ནི་གྲངས་ཤིག་གི་ལྡབ་གྲངས་ལ་མཐའ་མེད། ཐུགས་ལ་བཞག་ཡ་གཅིག་བྱས་རོ། གྲངས་ཀ་གཉིས་སམ་དུ་མའི་ཐུན་མོང་གི་ལྡབ་གྲངས་ཆུང་ཤོས་དེ་ལ་གྲངས་ཀ་དེ་དག་གི་སྤྱིའི་ལྡབ་གྲངས་ཆུང་ཤོས་LCM་ཟེར། འདི་ཐུགས་ལ་བཞག་རོགས་གནང་། ད་ལྟ་ང་ཚོས་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་དེ་གི་ཨ་ནི་དོན་དག་ག་རེ་ཡིན་མིན། སྤྱིའི་ལྡབ་གྲངས་ཆུང་ཤོས་ཟེར་ན་དོན་དག་ག་རེ་ཟེར་གྱི་ཡོད་མེད་དེའི་སྐོར་ལ་ཡ་ང་ཚོས་དོན་དག་ཡག་པོ་ཅིག་སྦྱངས་ཡོད་རེད། ད་ད་ལྟ་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་ཐབས་ཀྱི་ཨ་ནི་རྩིས་དཔེ་ཁ་ཤས་ཅིག་སྤུས་དག་པོ་ཅིག་ནས་ང་ཚོ་དོ་སྣང་བྱེད་ཀྱི་ཡིན་ད། དེ་གཟིགས་ཨ། དེ་ལ་ཡ་ག་བྲིས་འདུག་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་ཐབས་ཀྱི། དེ་ཡང་ལྡབ་གྲངས་ཐབས་ལམ་ཐོག་ནས་འཚོལ་སྟངས་ཅིག་དེ་ག་གནང་དགོས་རེད། ཁྱེད་རང་གིས། གྲངས་སྤྲད་པ་དེ་གྲངས་ལྔ་དང་10་སྤྲད་འདུག་ཨ། གྲངས་ལྔ་དང་10་ཚང་མའི་གི་ལྡབ་གྲངས་མར་བྲིས་ན། ལྡབ་གྲངས་ནང་ནས་ཨ་ནི་ང་ཚོས་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་ཡ་རེད། ད་གཟིགས་ཨ། དཔེར་ན་ལྔ་ལ་ཆ་བཞག་ན། ལྔ་ཡི་ལྡབ་གྲངས་ལྔ། 10། 15། 20། 25། 30། རྫོགས་མཐའ་མེད་ཙང་ཚེག་བྲིས་ནས་བཞག་ད་དེ་ནས་10་ཡི་ལྡབ་གྲངས་བྲིས་ཡིན་ད། 10། 20། 30། 40། 50། 60། དེ་བཞག་ན། ད་ང་ཚོ་ག་ཅིག་རེད། ལྔ་དང་10་ཡི་སྤྱིའི་ལྡབ་གྲངས་ཟེར་ཡིན་ད། སྤྱིའི་ལྡབ་གྲངས་ག་རེ་ག་རེ་རེད་དོ། 10་རེད་དོ། 10། 10། སྤྱིའི་ལྡབ་གྲངས་ཆགས་སོང་ཨ། ད་འདི་མ་ཡིན་པའི་ད་དུང་ག་རེ་འདུག་ 20་20་འདུག་བ། ད་དུང་ག་རེ་འདུག 30་30། བྱས་ཏེ་སྤྱིའི་ལྡབ་གྲངས་10་བྱས། 20་བྱས། 30་འདི་གས་སྤྱིའི་ལྡབ་གྲངས་རེད། ད་ང་ཚོ་ག་རེ་སྦྱང་གི་ཡོད་རེད། སྤྱིའི་ལྡབ་གྲངས་ཆུང་ཤོས། བྱས་ཏེ་10་20་30་ནང་ནས་ཆུང་ཤོས་དེ་ག་རེ་འདུག 10་རེད་འདུག་བ། བྱས་ཙང་ལྔ་དང་10་ཡི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་10་ཡིན། ད་དབྱིན་ཇི་ནང་ལ་lowest common multiple། མདོར་བསྡུས་ནས་བྲིས་པ་ཡིན་ན་LCM་བྲིས་དགོས་རེད། ད་ང་ཚོ་རྩིས་དཔེ་གཉིས་པ་དེ་མཉམ་དུ་རྩིས་བརྒྱབ་ནས་ཅིག་གཟིགས་ཡིན་ད། དེ་ལ་ཡ་དྲི་བའི་ནང་ལ་ཡ་750་དང་500་ཐམ་པ་གནང་འདུག་ཨ། ད་750་ཐམ་པ་དང་500་ཐམ་པའི་སྤྱིའི་བགོ་གྲངས་འཚོལ་བའི་སྐབས་ལ་ཁྱེད་རང་གིས་དེ་ལ་བགོ་གྲངས་750་ལས་བགོ་ཐུབ་མཁན་500་ལས་བགོ་ཐུབ་མཁན་གྱི་བགོ་གྲངས་དེ་ཡང་རྒྱུ་གྲངས་ཡིན་པ་ཅིག་འཚོལ་དགོས་ཀྱི་ཡོད་རེད། ད་དེ་གཉིས་ལ་བགོ་ཐུབ་མཁན་གྲངས་ཀ་ག་རེ། ལྔ་རེད་འདུག་ཨ། ལྔ་ཡིས་750་ལས་བགོ་ཐུབ་འདུག་ལྔ་ཡིས་500་ལས་བགོ་ཐུབ་འདུག་ལྔ་དེ་རྒྱུ་གྲངས་རེད་བ། བྱས་ཙང་ལྔ་དེ་བེད་སྤྱོད་བཏང་ནས་ང་ཚོ་བགོ་རྩིས་རྒྱག་གི་ཡིན་ད། ད་བདུན་ནང་ལ་ལྔ་ག་ཚོད་ཡོད་རེད། ལྔ་གཅིག་གིས་ལྔ་རེད་བ། དེ་ནས་ཁྱེད་རང་ལ་ཡ་བདུན་ནས་ལྔ་གཅིག་མར་འཐེན་པ་ཡིན་ན་གཉིས་ལྷག་རེད་བ། དེ་མཉམ་དུ་བསྒྲིལ་བ་ཡིན་ན་25་བྱས། 25་ནང་ལ་ལྔ་བྱས་པ་དེ་འདྲས་ལྔ་ལྔ་ཡིས་25་རེད་བ། ཀླད་ཀོར་དེ་མར་བཤུས། 450། ད་500་ལ་ཡ་ལྔ་ཡིས་བགོས་པ་ཡིན་ན། ལྔ་གཅིག་གིས་ལྔ། ཀླད་ཀོར་གཉིས་དེ་མར་བཤུས་ན། ད་450་དང་100་ལ་ཡ་ཡང་གི། དེ་གཉིས་ཀ་ལ་བགོ་ཐུབ་མཁན་གྱི་བགོ་གྲངས་དེ་ཡང་རྒྱུ་གྲངས་ཡིན་པ་ག་རེ་ཡོད་རེད། གྲངས་ལྔ་རེད་འདུག་ཨ། ད་ལྔ་ཡིས་450་ལ་བགོས་པའི་སྐབས་ལ་15་ལ་ཡང་ལྔ་ཡིས་བགོས་པ་ཡིན་ན་ལྔ་གསུམ་གྱིས་15། ཀླད་ཀོར་མར་བྲིས། དེ་ནས་ལྔ་ཡིས། ལྔ་10་ལ་ཡ། ལྔ་གཉིས་ཀྱིས་10་རེད་བ། ཀླད་ཀོར་དེ་མར་བྲིས་ན། ད་ང་ཚོ་ག་རེ་རག་སོང་། 30་དང་20་རག་སོང་ཨ། ད་30་20་ལ་ཡང་ལྔ་ཡིས་བགོ་ཐུབ་རེད་བ། བྱས་ཙང་ལྔ་ག་ཚོད་ཀྱིས་30་ཐམ་པ་རེད། ལྔ་དྲུག་གིས་30་ཐམ་པ། ལྔ་ག་ཚོད་20་རེད། ལྔ་བཞི་ཡིས་20། ད་ཁྱེད་རང་ལ་ཡ་དྲུག་དང་བཞི་རག་དུས་དྲུག་དང་བཞི་གཉིས་ཆར་ལ་ཡ་བགོ་ཐུབ་མཁན་གྱི་གྲངས། རྒྱུ་གྲངས་ཡིན་པ་ག་རེ་ཡོད་རེད། གཉིས་རེད་བ། གཉིས་ག་ཚོད། གཉིས་གསུམ་གྱིས་དྲུག་གཉིས་གཉིས་ཀྱིས་བཞི། མཐའ་མ་དེ་ལ་ཡ་ཁྱེད་རང་ལ་ཡ་གཉིས་དང་གསུམ་རག་དུས། གཉིས་དང་གསུམ་གཉིས་ཆར་ལ་བགོ་ཐུབ་མཁན་གྱི་རྒྱུ་གྲངས་ཡོད་རེད་པས། མེད་ཙང་ཁྱེད་རང་ག་རེ་གནང་དགོས་རེད། ཨ་ལ་དང་པོ་གསུམ་ལ་བགོས། གསུམ་གསུམ་གཅིག་གིས་གསུམ། རྫོགས་སོང་ཨ། གཉིས་དེ་མར་བཤུས་ན་གང་ཟེར་གཉིས་ལ་ཡ་གསུམ་གྱིས་བགོ་ཐུབ་མེད་ཙང་གཉིས་མར་བཤུས་ཡོད་རེད། དེ་ནས་ཁྱེད་རང་གིས་གཉིས་ལ་ཡ་བགོ་ཐུབ་མཁན་གྱི་གྲངས་ག་ཡོད་རེད། གཉིས་ལ་བགོ་ཐུབ་མཁན་གྲངས་གཉིས་རང་རེད་བ། དེ་ལ་ཡང་གཅིག་དེ་རང་འཇགས་མར་བཤུས་ན་ཁྱེད་རང་གིས་གཉིས་ལ་ཡང་བགོས་པའི་སྐབས་ལ་གཉིས་ག་ཚོད། གཉིས་གཅིག་གིས་གཉིས། གཅིག་ལས། ད་ང་ཚོ་གཅིག་རག་སོང་ཨ། དེ་དེ་མཚམས་བཞག་དགོས་རེད། ད་གཟིགས་ཨ། ད་ང་ཚོ་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་བའི་སྐབས་ལ། བགོ་གྲངས་དེ་གའི་ཆ་ཚང་ཅིག་ཕར་བཤུས་ནས་ཨ་ནི་བསྒྱུར། བསྒྱུར་བའི་བསྒྱུར་ཐབས་དེ་ཨ་ནི་ང་ཚོ་སྤྱིའི་ལྡབ་གྲངས་ཆུང་ཤོས་ཆགས་ཡོད་རེད་བ། ད་ང་ཚོ་མར་བཤུས་ཀྱི་ཡིན་ད། ལྔ་བསྒྱུར། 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 གཉིས་བསྒྱུར། གསུམ་བསྒྱུར། གཉིས། ད་འདི་གའི་ཚང་མ་བསྒྱུར་བའི་བསྒྱུར་སྟོབས་འདི་ག་རེ་སླེབས་འདུག་ལྟ་ཡིན་ད། ལྔ་ལྔ་ཡིས་25། 25་ལྔ་ཡིས་ག་ཚོད་རེད། 125། འདི་425་སླེབས་འདུག་མི་འདུག་ལྟ་ཡིན་ད། 25་ལྔ་ཡིས། ལྔ་ལྔ་25་རེད་བ། ལྔ་གཉིས་ཀྱིས་10། 11 12། 425། ད་425། ལྔ་ལྔ་25། 25་ཡིས་425། 425་གཉིས་ག་ཚོད་རེད། བསྒྱུར་གྱི་བསྒྱུར་གྱི་བང་ཕྱིན་བསྒྱུར་ཨ། ལྔ་གཉིས་10། གཅིག་དེ་བཞག་གཉིས་གཉིས་བཞི་ལྔ། གཉིས་གཅིག་གིས་གཉིས། 422་ཀྱིས་250། 250་དེ་འདྲའི་གསུམ་གྱིས་ག་ཚོད་རེད། ལྔ་གསུམ་15། གཅིག་ལྔ། གསུམ་དྲུག་བདུན། 250། གསུམ་གྱིས་750། ད་750་དེ་འདྲས་གཉིས་ག་ཚོད་རེད། དེ་འདྲས་བསྒྱུར་བའི་སྐབས་ལ་སོ་སོའི་ངོས་ནས་ཁོག་རྩིས་རྒྱབ་ཐུབ་ན་ཤར་རྒྱག་ཁོག་རྩིས་རྒྱག་གི་རྒྱག་གནང་ཨ། རྒྱག་ཐུབ་ཀྱི་མེད་ན་བསྒྱུར་སྟངས་འདུག་གནང་། གཉིས་ཀླད་ཀོར་གྱི་ཀླད་ཀོར་བྱས། གཉིས་ལྔ་ཡིས་10་བྱས། གཉིས་བདུན་14་སྒང་ལ་ཡ་གཅིག་བསྡོམས་པ་ཡིན་ན་15། མཐའ་མ་དེ་ལ་ཡ་ཁྱེད་རང་ལ་འགྱུར་ཐོབ་ག་རེ་རག་འདུག 1500་རག་གི་འདུག་ཨ། 1500། རོ། འདི་གའི་ཆ་ཚང་བགོ་གྲངས་འདི་གའི་ཆ་ཚང་བསྒྱུར་བའི་འགྱུར་ཐོབ་ལ་1500་རག་གི་འདུག 1500་འདི་ག་རེ་ཆགས་པ་རེད། གྲངས་750་ཐམ་པ་དང་500་སྤྱིའི་ལྡབ་གྲངས་ཆུང་ཤོས། ཨིན་ཇི་ནང་ལ་LCM་འདི་ཆགས་པ་རེད། ད་རྩིས་དཔེ་བཞི་པ་དེ་ཡིག་ཐོག་དྲི་བ་ཅིག་རེད་ཤག་འདི་ང་ཚོས་དྲི་བ་དེ་ཡག་པོ་ཀློག་དྲི་བ་ཡག་པོ་མགོ་ཚོས་པ་བྱས། ལན་འདེབས་ག་འདྲས་གནང་འདུག་དེ་དོ་སྣང་བྱེད་ཀྱི་ཡིན་ད། དྲི་བ་བཞི་པ། སློབ་གྲྭ་ཆེ་ཆུང་གཉིས་ཀྱིས་ཞོགས་པ་ཆུ་ཚོད་9་པའི་ཐོག་ལྷན་ཅིག་ཏུ་འཛིན་གྲྭ་འཚོགས་ཀྱི་ཡོད། དེའི་རྗེས་སློབ་གྲྭ་ཆེ་བས་སྐར་མ་45་རེ་ཕྱིན་རྗེས་འཛིན་གྲྭ་རེ་འཚོགས་ཀྱི་ཡོད་པ་དང་། སློབ་གྲྭ་ཆུང་བས་སྐར་མ་35་རེ་ཕྱིན་རྗེས་འཛིན་གྲྭ་རེ་འཚོགས་ཀྱི་ཡོད་ན། སློབ་གྲྭ་ཆེ་ཆུང་གཉིས་ཀྱིས་སླར་ཡང་ལྷན་ཅིག་ཏུ་འཛིན་གྲྭ་ག་དུས་འཚོགས་སམ། དྲི་བ་དེ་ཡག་པོ་མགོ་ཚོས་པ་བྱེད་ཨ། སློབ་གྲྭ་ཁག་གཉིས་ཀྱིས་འཚོགས་སྟངས་མི་འདྲ་བ་གཉིས་འདུག་ཨ། གཅིག་སྐར་མ་45་རེ་རྗེས་ལ་འཚོགས་ཀྱི་འདུག་གཅིག་སྐར་མ་35་རེ་རྗེས་ལ་འཚོགས་ཀྱི་འདུག་ཁྱེད་རང་ལ་དྲི་བ་ག་རེ་བསྐུལ་འདུག་སློབ་གྲྭ་དེ་གཉིས་གཉིས། སློབ་གྲྭ་ཆེ་ཆུང་གཉིས་ཀྱིས་སླར་ཡང་ལྷན་ཅིག་ཏུ་འཛིན་གྲྭ་ག་དུས་འཚོགས་སམ། བྱེད་དུས་ཁྱེད་རང་གིས་དེའི་ལན་ལ་ཡ། ལན་འཚོལ་ཐབས་ལ་ག་རེ་གནང་དགོས་ཀྱི་འདུག་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་དགོས་ཀྱི་ཡོད་རེད། ད་ལན་འཚོལ་སྟངས་ཟེར་ཡ། སྤྱིའི་ལྡབ་གྲངས་ཆུང་ཤོས་འདི་བགོད་ཐབས། བགོད་རྩིས་ཐབས་ལམ་ནས་འཚོལ་འདུག་ཨ། 45་དང་35་ལ་ལྔ་ཡིས་བགོས། དེ་ནས་གསུམ་གྱིས་བགོས། དེ་ནས་གསུམ་གྱིས་བགོས། དེ་བགོད་རྩིས་ཤིག་བརྒྱབ་འདུག་ང་ཚོ་འདི་སྔོན་ལ་སྦྱངས་པ་ནང་བཞིན། མཐའ་མ་དེ་ཁྱེད་རང་ལན་ག་རེ་བརྒྱབ་འདུག་ཟེར་ད། 45་དང་35་ཡི་སྤྱིའི་ལྡབ་གྲངས་ཆུང་ཤོས་ག་རེ་རེད་དོ། སྤྱིའི་ལྡབ་གྲངས་ཆུང་ཤོས་དེ། ལྔ་བསྒྱུར་གསུམ་བསྒྱུར་གསུམ་བསྒྱུར་བདུན། དེ་གའི་ཆ་ཚང་འདི་ནས་བཏོན་འདུག་ཨ། བགོད་རྩིས་བརྒྱབ་པའི་གི་ག་ས་བགོད་གྲངས་ནས་བཏོན་འདུག་ཨ། མཐའ་མ་དེ་ལན་315། བྱས་ཙང་སྐར་མ་315་རེད། ད་འདི་315་འདི་སྐར་མ་315་རེད། ད་སྐར་མ་315་འདི་ལ་ཡ་ཁྱེད་རང་60་ཐམ་པ་བགོ་དགོས་རྒྱུ་མཚན་ག་རེ་རེད། ཆུ་ཚོད་རེ་རེ་ལ་ཡ་སྐར་མ་60་ཐམ་པ་ཡོད་པ་ཁྱེད་རང་ཤེས་ཀྱི་ཡོད་པ། བྱས་ཙང་སྐར་མ་315་ལ་60་ཐམ་པ་བགོས་པ་ཡིན་ན་ཁྱེད་རང་ལ་ག་རེ་རག་གི་རེད། ཆུ་ཚོད་ག་ཚོད་ཡིན་མིན་དེ་རག་གི་རེད་བ། བྱས་ཙང་སྐར་མ་35་ལ། སྐར་མ་315་ལ་60་ཐམ་པས་བགོས་ནས། ཁྱེད་རང་ལ་བགོ་ཐབས་ག་རེ་འདུག་ལྔ་དང་སྐར་མ་15། ཆུ་ཚོད་5་དང་སྐར་མ་15་རག་ཤག་ད་མཐའ་མའི་ལན་ལ་དེར་བརྟེན། སློབ་གྲྭ་ཆེ་ཆུང་གཉིས་ཀྱིས་ཆུ་ཚོད་5་དང་སྐར་མ་15་སྟེང་སླར་ཡང་ལྷན་ཅིག་ཏུ་འཛིན་གྲྭ་འཚོགས་ཀྱི་རེད། བྱས་ཙང་ཁྱེད་རང་གིས་དྲི་བ་ཡག་པོ་ཀློག་གནང་། མགོ་ཡག་པོ་ཚོས་ཚར་བའི་རྗེས་ལ་ལན་འདེབས་བྱེད་སྟངས་འདི་ལ་ཡག་པོ་གཟིགས་ཨ། འདུག་སེ་གནང་དགོས་པ་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། སློབ་ཚན་འདིའི་རྗེས་ལ་བྱེད་སྒོ་གཉིས་ཤིག་གནང་འདུག་ཨ། འདི་གཉིས་ཆ་ལོ་སོ་སོས་རིམ་པས་ཀློག་མགོ་ཚོས་པ་བྱས་གནང་ཤོག་ཨ། ད་སློབ་ཚན་དང་པོ། བགོད་གྲངས་དང་ལྡབ་གྲངས་ཀྱི་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ང་ཚོས་ཡིན་གཅིག་མིན་གཅིག་ག་རེ་ཤེས་པར་བྱེད་དགོས་ཀྱི་རེད། ཤོག་གྲངས་14་སྒང་ལ་ཡ་གཟིགས་ཨ། ཤེས་པར་བྱ་བྲིས་འདུག་ཨ། དང་པོ་དེ་ལ་ཡ། གྲངས་ཀ་ཞིག་ལ་བགོད་གྲངས་གཅིག་དང་གྲངས་ཀ་རང་ཉིད་ལས་མེད་ན་གྲངས་ཀ་དེ་ལ་རྒྱུ་གྲངས་ prime number ཟེར། བྱས་ཙང་ prime number དོན་དག་འདི་བྱས། གཉིས་པ་དེ་གཟིགས་ཨ། གྲངས་ཀ་ཞིག་ལ་བགོད་གྲངས་གཉིས་ལས་མང་བ་ཡོད་ན་གྲངས་ཀ་དེར་རྒྱུ་གྲངས་ composite number ཟེར། བསྡུ་གྲངས་ཀྱི་དོན་དག་འདི་བྱས། ད་གསུམ་པ་འདི་འདྲ། གཅིག་ནི་རྒྱུ་གྲངས་དང་བསྡུ་གྲངས་གང་ཡང་མིན། གྲངས་གཅིག་ནི་རྒྱུ་གྲངས་དང་བསྡུ་གྲངས་གཉིས་ཀ་མིན་བྱས། བཞི་པ་འདི། གྲངས་ཀ་ཞིག་དེའི་རྒྱུ་གྲངས་ཕན་ཚུན་བསྒྱུར་བའི་རྣམ་པའི་ཐོག་བྲིས་པ་དེར། ང་ཚོས་གྲངས་ཀ་དེ་རྒྱུ་གྲངས་ལ་བཀྲོལ་བ་ prime factorization ཟེར། བྱས་ཙང་ prime factorization འདི་གའི་དབྱིན་ཇི་ནང་སྤྲད་པ་འདི་གའི་ཐུགས་སྣང་གནང་རོགས་གནང་ཨ། བྱས་ཙང་འདིའི་རྗེས་ལ་འཛིན་གྲྭ་དྲུག་པའི་ནང་དབྱིན་ཇི་ནང་སྦྱང་དགོས་རེད་བ། བྱས་ཙང་མཉམ་དུ་སེམས་ལ་བཞག་གི་བཞག་གི། ད་ལྔ་པ་དེ་གཟིགས་ཨ། སྤྲད་ཟིན་པའི་གྲངས་གཉིས་སམ་དུ་མའི་སྤྱིའི་བགོད་གྲངས་ཆེ་ཤོས་ highest common factor ནི། གྲངས་དེ་དག་ཐུན་མོང་གི་བགོད་གྲངས་ཚང་མའི་ནང་ཆེ་ཤོས་དེ་ཡིན། བྱས་ཙང་བགོད་གྲངས་ཆེ་ཤོས་དེ། སྤྱིའི་བགོད་གྲངས་ཆེ་ཤོས་དེ་ལ་ཡ་ highest common factor ཟེར་གྱི་འདུག་ཨ། དྲུག་པ། གལ་ཏེ་གྲངས་ཀ་ཞིག་གྲངས་ཀ་གཞན་ཞིག་གི་བགོད་གྲངས་ཡིན་ཚེ། གྲངས་ཀ་ཆུང་བ་དེ་ནི། སྤྲད་ཟིན་པའི་གྲངས་དེ་གཉིས་ཀྱི་སྤྱིའི་བགོད་གྲངས་ཆེ་ཤོས་ HCF ཡིན། བདུན་པ། གྲངས་གཉིས་སམ་དུ་མའི་སྤྱིའི་ལྡབ་གྲངས་ཆུང་ཤོས། lowest common multiple ནི། གྲངས་དེ་དག་ཐུན་མོང་གི་ལྡབ་གྲངས་ཚང་མའི་ནང་ཆུང་ཤོས་དེ་ཡིན། སྤྱིའི་ལྡབ་གྲངས་ཆུང་ཤོས་ཀྱི་དོན་དག་འདི་བྱས། ད་བརྒྱད་པ། གལ་ཏེ་གྲངས་ཀ་ཞིག་གྲངས་ཀ་གཞན་ཞིག་གི་ལྡབ་གྲངས་ཡིན་ཚེ། གྲངས་ཀ་ཆེ་བ་དེ་ནི་སྤྲད་ཟིན་པའི་གྲངས་དེ་གཉིས་ཀྱི་སྤྱིའི་ལྡབ་གྲངས་ཆུང་ཤོས་LCM་ཡིན། དགེ་བ་འདི་ཁྱེད་རང་གིས་གསལ་པོ་བྱུང་སོང་ངས། གལ་ཏེ་གྲངས་ཀ་ཞིག་གྲངས་ཀ་གཞན་ཞིག་གི་ལྡབ་གྲངས་ཡིན་ཚེ། དཔེར་ན་བཞི་དང་གཉིས་ལ་ཡ་ཆ་བཞག་ཨ། ཁྱེད་རང་ལ་ཡ་ག་ཟེར་འདུག་གྲངས་ཀ་ཆེ་བ་དེ་ནི་སྤྲད་ཟིན་པའི་གྲངས་དེ་གཉིས་ཀྱི་སྤྱིའི་ལྡབ་གྲངས་ཆུང་ཤོས། བྱས་ཙང་གཉིས་དང་བཞི་ཡོད་ན་བཞི་དེ་གཉིས་ལྡབ་གྲངས་ཆགས་ཀྱི་རེད་བ། ད་དགུ་པ་དེ་གཟིགས་ཨ། སྤྲད་ཟིན་པའི་གྲངས་ཀ་ཁག་ཅིག་གི་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་བར། ཐོག་མར་ང་ཚོས་གྲངས་དེ་དག་རྒྱུ་གྲངས་ལ་བཀྲོལ་དགོས། དེ་ནས་སྤྲད་ཟིན་པའི་གྲངས་དེ་དག་གི་རྒྱུ་གྲངས་སོ་སོ་བྱུང་ཐེངས་མང་ཤོས་དེ་བླངས་ཏེ་མཉམ་དུ་བསྒྱུར་དགོས། བྱས་ཙང་ང་ཚོ་སྤྱིའི་ལྡབ་གྲངས་འཚོལ་སྟངས་གཅིག་རྒྱུ་གྲངས་ནང་ཁ་སྤྲད་ནས་ཨ་ནི་དེ་གས་ཀྱི་སྤྱིའི་ལྡབ་གྲངས་བཙལ་ནས་ཨ་ནི་བསྒྱུར་བཙལ་བྱས་བསྒྱུར། ཨ་ནི་བསྒྱུར་བའི་བསྒྱུར་སྟོབས་དེ་ལ་ཡ་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་ཅིག་ཡོད་པ་འདི་གཟིགས་པར།